ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་གི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་ཚོ་ཚེས་23ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་6082དེ་ཅིག་གསན་ན་ཟེར། ཨོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་དེ། ད་དེ་ད་ལས་དེ་འདྲ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་དེ་རེད་དེ་ད་ཕར་རྒོལ་བྱེད་ས་དེ་ར་ཤི་ཡའི་ས་ཁུལ་དེ་འདྲ་ཁ་སི་ལ་ཉེ་རི་བ་འོ་དེ་དེ་འདྲ་ས་ཁུལ་དེ་རེད་ད་འགྲམ་ལ་ཡོད་རྒྱུ་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་འདྲ། སུ་མི་གི་ནང་ལ་ད་དེ་འདྲ་མདང་དགོང་དེ་དང་ཚོ་སྤྱི་ཟླ་8པའི་དེ་འདྲ་ཚེས་22ཀྱི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་རིང་གང་ལྟར་ཕེབས་ད་ཅིག་འཚམས་གཟིགས་འགྲོ་ལ་གང་ལྟར་ཅིག་འགྲོ་ཤར། ཨ་ནི་ཁོ་རང་གང་ལྟར་ཕེབས་ན་ད་དེ་འདྲའི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དེ་མདང་དགོང་དེ་འདྲ་དེ་གི་ས་ཁུལ་ནང་ལ་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་དེ་རིང་དེ་འདྲ་ཡུཀ་རེན་གྱི་དེ་རིང་ད་དམག་མི་ཁྱོན་ཡོངས་ལ་དེ་རིང་གང་ལྟར་ཕེབས་ད་ཅིག་སྟངས་འཛིན་བྱེད་མཁན་བཟོ་འདྲ་ཡང་མ་དེ་རིང་གང་ལྟར་ཕེབས་ད་ཅིག་བཀའ་བཏང་མཁན་དེ་རིང་ད་ཡུཀ་རེན་དེ་རིང་ད་དམག་དཔོན་མཐོ་ཤོས་དེ་དང་ཚོ་ད་དེ། དམག་དཔོན་དེ་དང་དེ་ཨ་ལེག་སན་ཌར་དེ་འདྲ་སིར་སི་ཀི་ལ་ཉེ་ཅིག་བ་འོ་དེ་གི་དམག་དཔོན་དེ་དང་དང་པོ་དེ་འདྲ་ཛེ་ལན་སི་ཀི་ནས་གང་ལྟར་ཕེབས་ན་ཅིག་ཐུག་ཤར། ཨ་ནི་ཁོང་ཚོ་གང་ལྟར་ཕེབས་ན་ཐུག་ཅིག་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཡུཀ་རེན་གྱི་དེ་རེད་ད་དེ་ཕར་རྒོལ་དེ་གང་ལྟར་ཕེབས་ན་ད་གང་འདྲ་སེ་འགྲོ་གི་ཡོད་རེད་ཟེར་ཡང་མ་གང་ལྟར་ད་དེ་གང་ལྟར་ཕར་རྒོལ་དེ་རེད་ད་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་ནས་གང་ལྟར་ཕེབས་ན་ད་དེ་གྲོས་བསྡུར་ག་ལ་གང་འཚམ་བྱས་ཡོད་དེ་གང་ལྟར་ཕེབས་ད་ཅིག་གནས་ཚུལ་འགྲོ་གང་ལྟར་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་ཉིན་དེ་ལྟར་མདང་དགོང་དེ་ལྟར་ཛེ་ལན་སི་ཀི་དེ་ལྟར་གང་ལྟར་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁོ་རང་གིས་དེ་ལྟར་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་གང་ལྟར་དེ་ད་མདང་དགོང་དེ་བ་རང་གང་ལྟར་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ལྟར་ཁ་སི་གི་ནང་ལ་ཡོད་རྒྱུ་དེ་ལྟར་གང་ལྟར་བས་ས་ཁུལ་ཆུང་ཆུང་བཟོ་འདྲ་ཡང་མ་དེ་ལྟར་གང་ལྟར་བས་ད་ཅིག་གྲོང་གསེབ་འགྲོ་ཅིག་གང་ལྟར་ཟ་ཚར་རིང་ལ་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་རུ། ཨ་ནི་ད་དེ་གི་གསལ་བསྒྲགས་དེ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ད་དེ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་དེ་རེད་ད་དེ་ར་ཤི་ཡ་དེ་རེད་ད་དམག་གི་བཙན་པ་བཟོ་འདྲ་ཡང་མ་དེ་རེད་གང་ལྟར་ད་དེ་དམག་མི་དེ་ར་ཟིན་གྱི་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་དང་མདང་དགོང་དེ་ད་ཛེ་ལན་སི་ཀི་ནས་གང་ལྟར་ཅིག་བྱས་ཤར། འོ་ད་དེ་དང་ཚོ་གསལ་བསྒྲགས་ཤིག་བཏང་དུས་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་འདྲ་ཡུཀ་རེན་གྱི་ཕར་རྒོལ་ད་གང་ལྟར་ད་ལྟ་གི་རྩིས་དང་ད་ཕེབས་ན་ད་ཅིག་མུ་མཐུད་འགྲོ་ཡོད་ཟེར་བ། ཨ་ནི་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ད་དེ་གི་ཕར་རྒོལ་དང་ད་ཕེབས་ན་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་དེ་གི་ཕར་རྒོལ་དེ་གི་ཁྲོད་ནས་གང་ལྟར་ཕེབས་ན་གང་ལྟར་ཁོ་ཚོ་གི་ནས་ད་རུང་ཡང་དེ་རེད་ད་ར་ཤི་ཡ་དེ་རེད་ད་ས་ཆ་དེར་ཟ་གི་ཡོད་དེ་ག་ལ་གང་འཚམ་ད་ཅིག་གསལ་བོ་འགྲོ་ཅིག་གང་ལྟར་ཅིག་ཆགས། ཨ་ནི་དེ་ཡིན་དང་དང་དེ་ལྟར་དང་པོ་དེ་ལྟར་ཛེ་ལན་སི་ཀི་དེ་ལྟར་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཡང་ད་ཕར་ལ་ང་ཚོ་ཕེབས་ད་གསལ་བཤད་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་གང་ལྟར་ད་ལས་དེ་ལྟར་ཡུཀ་རེན་གྱི་དམག་མི་གིས་ནས་ཨ་ནི་ད་དེ་འདྲ་ར་ཤི་ཡའི་ས་ཁུལ་ནང་དེ་ལྟར་ཕར་རྒོལ་བྱེད་ཡས་དེ་ལྟར་དམིགས་ཡུལ་གཙོ་བོ་དེ་ཨ་ནི་དེ་ར་ཤི་ཡའི་ས་ཆ་ཟ་ཡས་དེ་གང་ལྟར་དམིགས་ཡུལ་དེ་ར་གལ་མེད། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དེ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེ་ར་ཤི་ཡའི་ས་ཆ་ཅིག་གང་ལྟར་ཟ་རུ་བ་འོ་དེ་གི་ས་ཆ་དེ་རྦད་དེ་རྦད་དེ་ཉར་རས་ཟེར་བ་ཡང་མ་རྒྱུན་རིང་པོ་ཉར་རས་དེ་གང་ལྟར་བས་དམིགས་ཡུལ་དེ་ར་གལ་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཡུཀ་རེན་གྱི་དམིགས་ཡུལ་གཙོ་བོ་ད་དེ་གང་ལྟར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གང་ལྟར་ད་བར་ལ་དེ་གང་ལྟར་བས་བར་བརྒལ་དེ་གང་ལྟར་ད་ཅིག་ས་ཆ་ཅིག་བཟོས་ཟེར་བ། ཡང་མ་དེ་གང་ལྟར་བར་བརྒལ་གྱི་ས་ཆ་དེ་བཟོས་ཀྱང་དེ་ལྟར་དེ་ར་ཤི་ཡ་ངོས་ནས་ཚུར་དེ་ལྟར་ད་ཡུཀ་རེན་གྱི་དེ་ལྟར་ས་མཚམས་ནང་ལ་ཡོད་རྒྱུ་དེ་ལྟར་ད་ཡུཀ་རེན་ས་ཆ་ལ་གཏོར་སྐྱོན་མང་པོ་ཞིག་བཏང་རུ་བ་འོ་དེ་གི་གཏོར་སྐྱོན་གང་ལྟར་བཀག་ཡའི་ཆེད་དུ་ཨ་ནི་ད་ལས་ཀྱི་ཕར་རྒོལ་དང་ཨ་ནི་ད་ལས་གང་ལྟར་ད་བཙན་འཛུལ་དེ་བྱས་པ་ཡིན་ལ་དེ་གང་ལྟར་ཁོ་རང་བས་ད་ཅིག་འགྲེལ་བཤད་ཟེར་བ། ཨ་ནི་དེ་ཡང་བས་ཅིག་གསལ་བཤད་རོ་དེ་དང་པོ་དེ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཏེ། ད་གང་ལྟར་ག་རེ་མ་ད་ད་ལས་དེ་ད་ང་ཚོ་ག་ཟེར་དེ་ཛེ་ལན་སི་ཀི་དེ་ཡུཀ་རེན་གྱི་ས་ཁུལ་དེ་ད་སུ་མི་དང་དེ་ད་འཚམས་གཟིགས་འགྲོ་ཡ་ཟེར་བ། ཨ་ནི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་དེ་ཡིན་ད་ཡུཀ་རེན་གྱི་དེ་ད་མཐོ་རིམ་དེ་གང་ལྟར་དམག་དཔོན་དང་ཐུག་གི་ཤུགས་ལ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ངོས་གང་ལྟར་ཕེབས་ན་ཞེ་པོ་ཞིག་ད་འཆར་གཞི་བཏིང་གི་ཟེར་བ། ཡང་མ་ཞེ་པོ་ཞིག་ད་ཅིག་གྲ་སྒྲིག་ཆོས་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ད་ཅིག་ཆགས་ད་ཁྱེད་རང་ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཚོད་ལ་ད་གྲ་སྒྲིག་དང་ད་འཆར་གཞི་མ་བྱས་རང་འཆར་གཞི་གང་ལྟར་མ་བཏིང་རང་བཏིང་རེད་བ། ད་དེ་ག་རེ་ཟེར་ན་ད་དེ་ད་ར་ཤི་ཡ་ངོས་ནས་ཚུར་ད་ཡུཀ་རེན་ལ་དེ་རེད་ད་ཚུར་རྒོལ་བྱས་ཟེར་བ། ཨ་ནི་ཚུར་རྒོལ་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་ད་ཡུཀ་རེན་གྱི་དེར་ཕར་རྒོལ་དང་བཙན་འཛུལ་དང་གང་ལྟར་ཁོང་ཚོ་གང་ལྟར་ཕེབས་ན་ད་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་ཡས་གང་ལྟར་བས་ཅིག་གྲ་སྒྲིག་བྱས་ཟེར་བ། ཡང་མ་དེ་ལ་གང་ལྟར་རྒོལ་ལན་ཤུགས་ཆེ་བོ་ཞེ་པོ་སྤྲད་གང་ལྟར་བས་ད་ཅིག་ད་ལྟའི་ཆར་འཆར་གཞི་བཏིང་དང་བཏིང་བཞིན་པའི་ད་དུས་ཚོད་རུ་ཤར་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ཡུཀ་རེན་ངོས་ནས་གང་ལྟར་ད་ཅིག་མ་བྱས་རང་འདྲ་འདྲ་བོ་ཞིག་གང་ལྟར་ཆགས་བསྡད་འདུག་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་དང་ཨ་ནི་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ད་དེ་འདྲ་མདང་དགོང་དེ་འདྲ་ཛེ་ལན་སི་ཀི་གང་ལྟར་དེ་གི་ས་ཁུལ་དེ་ལ་དེ་འདྲའི་གང་ལྟར་བས་ད་ཅིག་འཚམས་གཟིགས་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལས་དེ་འདྲ་ཡུཀ་རེན་གྱི་དེ་རེད་ད་ཕར་རྒོལ་དང་ཨ་ནི་དེ་གི་བཙན་འཛུལ་དེ་ལ་ད་ར་ཤི་ཡ་གི་དེ་རེད་ད་ཁས་ལེན་ཟེར་བ། ཡང་མ་དེ་ལ་བས་དེ་ད་དེ་ང་ཚོ་ག་ལོ་ད་དེ་རྒོལ་ལན་དེ་ཤུགས་ཆེ་བོ་སྤྲད་ཀྱི་ཡོད་དང་མེད་དེ་ད་དེ་ད་ང་ཚོ་ག་ཟེར་དེ་ད་མདང་དགོང་ད་ང་ཚོ་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ར་ཤི་ཡ་དེ་རེད། གཞུང་ཚབ་ཁང་ད་གཞུང་ཚབ་ད་གང་ལྟར་ལས་བྱེད་དེ་སྐད་ཆ་ད་ག་རང་བཤད་འདུག་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་བས་ད་ཐག་གཅོད་ཚང་མ་བྱས་ཚར་ཡིན་ལ། ད་གང་ལྟར་གྲ་སྒྲིག་དང་འཆར་གཞི་ཚང་མ་རྦད་དེ་བཏིང་ཚར་ཡིན་ཟེར། ཨ་ནི་ད་དེ་གི་གྲ་སྒྲིག་དང་འཆར་གཞི་དེ་གང་ལྟར་ད་ད་ལས་དེ་ད་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་བཙན་འཛུལ་དེ་ལ་གང་ལྟར་ཕར་ད་ཅིག་ཁས་ལེན་ཅིག་སློག་ཡས་ཡང་མ་དེ་ལ་ཕར་གང་ལྟར་རྒོལ་ལན་སློག་ཡས་སྒང་ལ་འཆར་གཞི་དང་ཐག་གཅོད་ད་ཚང་མ་གང་ལྟར་ད་བྱས་ཚར་རེད་ཡིན་ལ། འདི་གང་ལྟར་ཁོ་རང་པས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་རོགས། ཨ་ནི་དེ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་ད་ཁས་ལེན་དང་ཨ་ནི་རྒོལ་ལན་དང་ད་ག་ཙམ་མ་ཡིན་པ་ཞེ་པོ་ཞིག་ཞེད་སྣང་ཚ་པོ་ཡོད་ཟེར་ར། ཨ་ནི་ཞེ་པོ་ཞིག་གང་ལྟར་རྦད་དེ་གང་ལྟར་ཁོ་ལ་ད་ཅིག་ཛ་དྲག་པོ་ཡོད་དེ་གང་ལྟར་ཁོ་རང་རྦད་ད་ཅིག་གསལ་བསྒྲགས་རོགས་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་ད་ར་ཤི་ཡའི་དེ་རེད་ད་གང་ལྟར་ཁས་ལེན་དང་ཨ་ནི་རྒོལ་ལན་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་པོ་ཞིག་ཡོང་གི་ཡོད་དེ་གང་ལྟར་རྦད་ད་ཅིག་ད་འདྲ་བོ་ཞིག་གང་ལྟར་ཅིག་བཏང་གི་འདུག་རོ། ད་ཡིན་ན་གང་ལྟར་དེ་ཁས་ལེན་དང་དེ་རྒོལ་ལན་འདྲ་ག་འདྲ་ཡོང་ད་དེ་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་ཐིམ་དེ་དང་པོ་དེ་ད་ར་ཤི་ཡའི་གཞུང་ཚབ་ངས་ད་དེ་འདྲའི་གང་ལྟར་ཕར་ཁས་ལེན་སློག་པའི་གསལ་བསྒྲགས་བྱས་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དེ་རིང་ཁོ་རང་གི་དུས་སུ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་ད་རྦད་དེ་གང་ལྟར་ཨ་རི་གི་མཚོན་ཆ་དེ་གང་ལྟར་བེད་སྤྱོད་བྱེད་ཆོག་ཨེ་ད་ཆོག་མཆན་ཚང་མ་སྤྲད་ཚར་ཤག་ད་ག་རྦད་དེ་ཆོག་མཆན་ཚང་མ་སྤྲད་དེ་གང་ལྟར་རྦད་ད་ཅིག་ད་ལྟའི་ཆར་གང་ལྟར་ཨ་རི་གི་ད་འཆར་གཞི་བཏིང་གི་འདུག་ལ། ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་སྤྱིར་བཏང་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་ད་ཆོག་མཆན་ག་ལ་གང་འཚམ་སྤྲད་རེད་ན་ད་རྦད་དེ་མཚོན་ཆ་ཚང་མ་བེད་སྤྱོད་བཏང་ཆོག་པའི་བཟོ་འདྲ། ཡང་གང་ལྟར་མཚོན་ཆ་ཚང་མ་གང་ལྟར་བེད་སྤྱོད་བཏང་ཡིན་ག་སོ་རྦད་དེ་ས་ཆ་འདྲ་མ་འདྲ་གང་ལྟར་དེ་གཏོར་མ་ཆོག་དེར་གང་ལྟར་རྦད་དེ་ཆོག་མཆན་དེ་གལ་ཅིག་སྤྲད་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་ད་རྦད་དེ་གང་ལྟར་ས་ཆ་ཚང་མ་ལ་གཏོར་ཆོག་ཟེར་བ། ཨ་ནི་ས་ཆ་ཚང་མ་གང་གཏོར་ཆོག་ཡ་ཙམ་མ་ཡིན་པ་ཨ་ནི་དེ་ཡིན་ན་གང་ལྟར་ད་མཚོན་ཆ་ཚང་མ་གང་ལྟར་བེད་སྤྱོད་བྱེད་ཆོག་ཡ་དེར་གང་ལྟར་རྦད་ཆོག་མཆན་སྤྲད་གང་ལྟར་ད་དེ་འཆར་གཞི་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་རེད་ཤག་ལ། འདིར་གང་ལྟར་ཁོ་རང་ད་དང་པོ་དུ་བ་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་དེ་རེད་ད་འཆར་གཞི་དང་གྲ་སྒྲིག་བྱས་པ་ནང་ལྟར་གྱི་ད་དུས་ཙམ་ད་ཡུཀ་རེན་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ལ་ཡུཀ་རེན་གྱི་རྒྱབ་ལོགས་ལ་དེ་རེད་གང་ལྟར་ཕར་རྒྱབ་སྐྱོར་བྱེད་འདིར་ད་གང་ལྟར་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་ཕར་ནས་ག་ལ་གང་འཚམ་ད་ཅིག་འཆར་གཞི་བཏིང་གི་བཟོ་འདྲ་ཡང་མ་ག་ལ་གང་འཚམ་གང་ལྟར་ད་ཅིག་གྲ་སྒྲིག་བྱེད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཆགས། ད་དེ་ཡང་ང་ཚོ་ག་ཟེར་དེ་ད་ལས་དེ་ད་ཡུཀ་རེན་གྱི་དེ་རེད་ད་གྲ་སྒྲིག་བྱས་པ་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་དེ་ད་ཡུཀ་རེན་གྱི་རྒྱབ་ལོགས་ལ་རྒྱབ་སྐྱོར་བྱས་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡང་མ་ནེ་ཊོ་ངོས་ནས་གང་ལྟར་ཕར་ད་ཅིག་གྲ་སྒྲིག་ཅིག་མ་བྱས་རང་བྱས་ཆགས་ཡོད་རེད། འདི་གང་ཟེར་ན་ད་དེ་ད་ལས་དེ་ད་ཡུཀ་རེན་གྱི་དེ་རེད་ད་གློ་བུར་གྱི་ཕར་རྒོལ་དང་གློ་བུར་གྱི་བཙན་འཛུལ་དེ་ལ་རྒྱལ་ཁ་ཞེ་པོ་ཐོབ་རེད་བ། རྦད་དེ་ལོ་རྒྱུས་ནང་ལ་སྐྱེས་ཐུབ་པའི་གང་ལྟར་དེ་རེད། རྒྱལ་ཁ་ཐོབ་རེད་བ། འོ་དེ་རྒྱལ་ཁ་ཡང་རྦད་དེ་ཉི་མ་ཁ་ཤས་ནང་གང་ལྟར་རྦད་ད་ཅིག་མེད་པ་ཆགས་སོང་ར། ཉི་མ་ཁ་ཤས་ལ་དེ་ག་ལོ་ད་ཅིག་ཤོར་ར་ཡིན་ན་ཨ་ནི་དེ་ཆོག་ཟེར་གལ་བྱུང་ཡོད་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨ་རི་དང་ད་ག་ཟེར་དེ་ནེ་ཊོ་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེར་གང་ལྟར་རྦད་འཆར་གཞི་ཞིག་བཏིང་གི་ཉེར་ཆགས་ད་རེད་བ། འོ་དེ་ནང་ད་ག་ད་རེས་ཅག་ཁོང་ཚོ་ངོས་ནས་གང་ལྟར་ཕར་ན་དེ་འདྲ་གི་ད་འཆར་གཞི་ཞིག་དང་ཨ་ནི་དེ་འདྲ་གང་ལྟར་རྦད་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་ཡོད་དེ་རེད། ད་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་འདིར་ཡུཀ་རེན་ལ་ཕར་ད་ལྟ་མཚོན་ཆ་ཚོ་བེད་སྤྱོད་བྱེད་ད་ཆོག་མཆན་སྤྲད་ད་ཁ་ལོ་ད་དེ་འཆར་གཞི་བཏིང་ཡ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་དང་པོ་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཕར་ཅིག་ད་ང་ཚོ་དེ་སང་ཉིན་གནངས་སོང་ཡང་ད་ལྟ་ཨ་རི་གི་ནས་འགོ་ནས་ཕར་ད་ཡུཀ་རེན་ལ་དེ་ད་དམག་དང་མཚོན་ཆ་དང་གང་ལྟར་ཅིག་རོགས་སྐྱོར་བྱས་འདིར་ཡང་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་རོགས་སྐྱོར་བྱས་དང་ད་ད་ལས་དེ་ད་ཨ་རི་གི་ནས་ཨ་ནི་ཨ་རི་གི་ཌོ་ལར་དེ་ད་ས་ཡ་125དེ་གང་ལྟར་རྦད་ད་ཅིག་མཚོན་ཆ་ཅིག་བཏང་ཡིན་དེ་ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་ད་ང་ཚོ་ཁ་ཟེར་དེ་ད་མཚོན་ཆ་ནང་ད་ད་ལས་དེ་ད་ཨ་རི་གི་དེ་རེད་ད་དེ་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་ཨ་རི་མཚོན་ཆ་ད་ཧའི་མར་ལབ་མཁན་རེད་བ། འོ་དེ་གི་མཚོན་ཆ་དེ་གཅིག་རེད། ཨ་ནི་དེ་ད་ང་ཚོ་ཁ་ཟེར་དེ་ད་མཚོན་ཆ་བཀག་ཉར་གྱི་མ་ལག་ཡོད་བ། འོ་དེ་རིགས་ཚོ་ག་ལ་གང་འཚམ་ཆ་ཅིག་བཏང་ཡས་དེ་རེད། གང་ལྟར་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་ད་ལྟ་གི་དེ་ཚོ་ང་ཚོ་ཁ་ཟེར་དེ་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་ད་ཨ་རིའི་མཚོན་ཆ་དེ་ད་ཧའི་མར་དང་ཨ་ནི་དེ་མཉམ་དུ་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཚོ་ད་ད་ལྟའི་ཆར་ཡུཀ་རེན་ལ་ཞེ་པོ་གལ་ཆེ་བོ་ཆགས་འདུག་བ། རེད་བ། ཨ་ནི་དེ་གལ་ཆེ་བོ་ད་ང་ཚོ་དེ་དཔེ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་དམག་ས་ཡི་ནང་ལ་གལ་ཆེ་བོ་ཙམ་མ་ཡིན་པ་ཨ་ནི་དེ་ལས་ཡང་ད་ང་ཚོ་དེ་སང་ལོ་ད་དཔེ་དེ་གལ་ཆེ་དེ་ད་ད་ལྟའི་ཆར་ད་དཔེ་ད་ཡུཀ་རེན་གྱི་ཕར་རྒོལ་ཅིག་རེད་བ། འོ་དེ་ལ་ད་དཔེ་དེ་ད་དེ་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་དང་ཡང་མ་ད་མཚོན་ཆ་བཀག་ཉར་གྱི་མ་ལག་ད་ཞེ་པོ་ཅིག་ད་དཔེ་དེ་ད་གལ་ཆེ་བོ་ཆགས་བསྡད་འདུག་བ། ད་དེ་ཡང་དང་པོ་དེ་ལ་ད་དེ་ད་ལྟའི་ཆར་ཡུཀ་རེན་གྱི་དེར་ཕར་རྒོལ་བྱེད་དང་བྱེད་བཞིན་དེ་ག་ད་དེའི་ས་ཁུལ་ཚོ་ནང་ཡོད་རྒྱུ་དེར་ར་ཤི་ཡ་ད་གང་ལྟར་ཟམ་པ་གལ་ཆེ་བོ་བཟོ་ར། ཨ་ནི་ཟམ་པ་ཙམ་མ་ཡིན་པ་དེར་ད་གང་ལྟར་ཅ་ལག་དབོར་ས་ཡི་དེར་ད་ང་ཚོ་ལམ་པ་གལ་ཆེ་བོ་གང་ལྟར་ཡུཀ་རེན་གང་ལྟར་གཏོར་སྐྱོན་གང་ལྟར་ཅིག་ད་མ་བཏང་རང་བཏང་ཅིག་ཆགས་རེད་བ། འོ་དེ་གི་གཏོར་སྐྱོན་བཏང་ལ་ཨ་ནི་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་དེ་དགོས་ཀྱི་འདུག་བ། ཨ་ནི་ཕར་ཐག་རིང་པོ་ཙམ་མ་ཡིན་པ་གང་ལྟར་འབེན་ད་ག་རང་འཁེལ་ཐུབ་མཁན་དེར་གང་ལྟར་མཚོན་ཆ་དེ་གང་ལྟར་ཅིག་དགོས་ཀྱི་འདུག་བ། འོ་དེ་དགོས་པ་ནང་ད་ཡི་ད་ད་ལྟའི་ཆར་ཨ་རི་ངོས་ནས་དེ་རིང་གང་ལྟར་མཚོན་ཆ་ཅིག་ཕར་བཏང་ཡས་ད་ཅིག་འཆར་གཞི་བཏིང་གི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་ག་ཟེར་དེ་ད་ད་ལྟའི་ཆར་ད་ཡུཀ་རེན་ལ་ཆ་བཞག་ན་མཚོན་ཆ་བཀག་ཉར་གྱི་མ་ལག་དེ་ག་ཅིག་འཁོར་ས་དེ་གང་ལྟར་ད་ལྟའི་ཆར་ད་དེ་ར་ཤི་ཡ་ངོས་དེ་རེད་ད་མཁའ་དམག་དང་ཡང་མ་ད་ང་ཚོ་དེ་ མི་མེད་གནམ་གྲུ་བེད་སྤྱོད་བཏང་བྱས་ཨ་ནི་ཡུཀ་རེན་ལ་ཕར་གང་ལྟར་དཀའ་ངལ་ག་ལ་གང་འཚམ་སྤྲད་ཀྱི་འདུག་ད་དེ་ཡང་དཔེར་ན་ད་དང་པོ་དང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དེ་ད་ར་ཤི་ཡ་དེར་དམག་གི་གནམ་གྲུ་ད་དེ་སུ་34ལབ་ནས་རེད་བ། འོ་དེ་གི་གནམ་གྲུ་དེ་བེད་སྤྱོད་བྱས་བྱས་ཨ་ནི་ད་ང་ཚོ་དེ་ཡུཀ་རེན་གྱི་དེར་ད་ཕར་རྒོལ་བྱེད་མཁན་གང་ལྟར་དམག་མི་དང་ཨ་ནི་དམག་མི་གི་དེར་བེད་སྤྱོད་བྱས་དེར་ད་ང་ཚོ་དེ་ལྕགས་ཁྲབ་འཁོར་ལོ་ཟེར་བ། ཨ་ནི་སྤྱིར་བཏང་ང་ཚོ་ད་དེ་འདྲའི་འཕྲུལ་ཆས་རིགས་མང་པོ་ཡོད་རེད་བ། འོ་དེ་ཚོ་ཞེ་པོ་གཏོར་གྱི་ཡོད། དེ་རིང་གང་ལྟར་བས་གནས་ཚུལ་དེར་དང་པོ་དང་དེང་གི་འདུག་བ། གནས་ཚུལ་ཙམ་མ་ཡིན་པ་དེ་རིང་གང་ལྟར་བས་གཏོར་ཡོད། དེ་རིང་གང་ལྟར་བས་ད་ཅིག་བརྙན་ཐུང་ཟེར་ན་ད་དང་པོ་དང་དེང་གི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་གི་དེར་ད་དེ་དམག་གི་གནམ་གྲུ་བེད་སྤྱོད་བྱས་ཙམ་མ་ཡིན་པ་ཨ་ནི་དེའི་མཉམ་ཏིག་ཙམ་ང་ཚོ་ད་དེ་མཚོན་ཆ་གཞན་སྣ་ཚོགས་བྱུང་བ་ང་ཚོ་ད་དེ་ད་glide bomb ལབ་མཁན་བྱུང་བ། ད་གང་ལྟར་བས་དེ་ཞེ་པོ་ཞིག་གང་ལྟར་བས་གཏོར་ཐུབ་ཡས་བཟོ་བ། ཨ་ནི་ཞེ་པོ་ཞིག་གཏོར་ཐུབ་ཡས་ཙམ་མ་དེ་གང་ལྟར་ཏིས་ད་མཚོན་ཆ་བཀག་ཉར་མ་ལག་གི་དེ་ཟིན་ཐུབ་ཡས་ལ་གང་ལྟར་ཁག་པོ་ཡོད། དེ་གང་ལྟར་མཚོན་ཆ་བྱུང་བ། ད་དཔེར་ན་འདི་གི་བམ་དེ་འདྲ་བྱས་ན་ད་ན་ནིང་ཐུབ་པ་ཡིན་ན་ད་ཁ་སང་དུ་ཨ་ནི་ར་ཤི་ཡ་ངོས་ནས་དེ་ཡུཀ་རེན་ཤར་ནང་ལ་ཞེ་པོ་ཞིག་བེད་སྤྱོད་བཏང་བའི་གནས་ཚུལ་ཐོན་སོང་བ། ཨ་རོ་ཨ་ནི་དེ་ཚོ་བེད་སྤྱོད་བཏང་རྗེས་དཔེར་ན་ང་ཚོ་ཁ་གསལ་དེ་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཨ་ཏིབ་ཀ་ཚོ་ཕར་ད་ར་ཤི་ཡའི་དམག་དཔུང་ལ་ཕར་ན་ཤོར་གི་ཐུག་ས་གཙོ་བོ་ཅིག་ཨ་ནི་དེ་གི་བམ་ཚོ་ཐུག་འདུག་ལབ་རེད་བ། ད་དེ་ཚོ་གང་དེ་གི་རིགས་བམ་རིགས་དེ་གང་ལྟར་ད་ར་ཤི་ཡ་ལ་ཞེ་པོ་ཞིག་མང་པོ་ཡོད་ཟེར་བ། ཡང་མ་ནི་ཞེ་པོ་ཞིག་གང་ལྟར་ཁོང་ཚོ་ལ་ད་ཅིག་འབེལ་འབེལ་ལྷུག་ལྷུག་འགྲོ་ཞིག་གང་ལྟར་ཅིག་འདུག་བ། འོ་དེ་འདྲ་སོང་ཙང་ནི་ཁོང་ཚོ་གང་ལྟར་ཕེབས་ན་ད་ཐེབས་ཐེབས་ཡོད་ཟེར་བ། ཨ་ནི་གང་ལྟར་ཕེབས་ན་ད་གང་ལྟར་ཁོ་ག་ཚོད་མང་ང་དེ་ག་ཚོད་མང་ང་དེ་ཚོད་གང་ལྟར་ཕེབས་ད་མང་ང་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ནི་གང་ལྟར་ཡུཀ་རེན་ཤར་ནང་ལ་དེ་ཡུཀ་རེན་དམག་མི་གང་ལྟར་ཅིག་གྱོང་ཅིག་རག་རེད་བ། འོ་དེ་ནང་ད་གི་ད་ད་དེ་གང་ལྟར་ཕེབས་ན་ད་དེ་ཡུཀ་རེན་དེ་གང་ལྟར་ད་ཕར་རྒོལ་བྱས་གང་ལྟར་དམག་མི་ལ་དེ་གང་ལྟར་ཕེབས་ད་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་རེད་ད་ཅིག་གནས་ཚུལ་འགྲོ་གང་ལྟར་ཅིག་དེ་འདུག་བ། འོ་དེ་ཐེབས་པ་ནང་ད་གི་ད་ད་ལྟའི་ཆར་ད་ཨ་རི་ངོས་ནས་ཨ་ནི་དེ་རིང་གང་ལྟར་ད་མཚོན་ཆ་བཀག་ཉར་གང་ལྟར་མ་ལག་ཏིག་ཙམ་ད་ཡར་ཐོན་བྱེད་ཡ་མ་ཏིག་ཙམ་གང་ལྟར་མ་ལག་གལ་ཆེ་བཏང་ན་ཨ་ནི་དེ་གི་རྒྱ་ཆེ་རྒྱ་གང་ལྟར་ཡུཀ་རེན་ལ་གང་ལྟར་ཕེབས་རོགས་པ་བྱེད་རུ་བ། ད་དེ་གང་ལྟར་ད་དེ་གི་མཚོན་ཆ་བཀག་ཉར་མ་ལག་དེ་ཚོ་ནས་གང་ལྟར་ད་དེ་གི་བམ་དེ་བཀག་ཐུབ་ཀྱི་མེད་པ། ད་གང་ལྟར་བམ་གཞུ་མཁན་གྱི་གནམ་གྲུ་དེ་གཏོར་ཐུབ་ཡས་ཀྱི་ད་ཕེབས་གོ་སྐབས་ཡག་རུ་བ། ད་ལྟ་ར་ཤི་ཡ་དཔེར་ན་དམག་གི་གནམ་གྲུ་ད་སུ་34དེ་རྒྱ་ཆེ་རྒྱ་གཏོར་ཐུབ་ཡས་གང་ལྟར་གོ་སྐབས་ཡག་རུ། ཨ་ནི་གོ་སྐབས་ཡས་ཙམ་མ་ཡིན་པ་ད་ལྟ་ཁ་སང་ད་ལྟ་ཡུཀ་རེན་གྱི་དམག་མི་གཏོར་ཡོད་དེ་གང་ལྟར་ད་གནས་ཚུལ་གང་ལྟར་ཅིག་དེ་སོང་བ། འོ་དེ་ཐེབས་པ་ནང་ད་ག་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་དེ་མཚོན་ཆ་བཀག་ཉར་མ་ལག་དེ་ཞེ་པོ་ཞིག་གང་ལྟར་ད་གལ་ཆེ་ཆགས་རུ་བ། འོ་དེ་གལ་ཆེ་ཆགས་པ་ནང་ད་གི་ད་ད་ལྟའི་ཆར་ཨ་རི་གི་ནས་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་ཨ་ནི་དེ་གི་མཉམ་དུ་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་ཏུ་བཏང་ཡ་ཤུགས་ལ་ད་གང་ལྟར་ཨ་རི་གི་ནས་གང་ལྟར་ད་ལྟའི་ཆར་ད་དེ་ཟི་ལ་སྤེལ་ཡོད་གང་ལྟར་བས་ད་ཅིག་གོམ་པ་ཞིག་རྒྱག་ཡོད་ཟེར་བ། ཡང་མ་གང་ལྟར་ད་དེ་ཟི་ལ་སྤེལ་ཡོད་གང་ལྟར་བས་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་ཡོད་དེ་གང་ལྟར་བས་ད་གནས་སྟངས་སོགས་ཤིག་གང་ལྟར་ཅིག་ཡོང་གི་འདུག་ར། ད་ཡིན་ན་དེ་ཆེ་བ་ནང་ད་གི་ད་དེ་ལ་གང་ལྟར་བས་འབྲས་བུ་ག་ཚོད་ཐོན་གྱི་འདུག་ཨ་ནི་དེ་ལ་བས་གང་ལྟར་ད་རྒྱལ་ཁ་ག་ཚོད་ཅིག་ཐོབ་ད་དེ་དང་དུ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ད་ལས་དེ་ད་ཡུཀ་རེན་གྱི་དེ་རེད་ད་ཕར་རྒོལ་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆ་ལ་དེ་རེད་ད་ང་ཚོ་བསམ་ཚུལ་གྱི་བཟོ་འདྲ་ཡང་མ་ཏིས་ད་དེ་འདྲའི་གླེང་སློང་གལ་ཆེ་བོ་ཅིག་ག་རེ་ལས་ད་དེ་གང་ད་ད་ལྟ་གི་དེ་ཚོ་ལ་ད་དེ་ད་ཨ་རི་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་གི་ནས་ད་ཡུཀ་རེན་ལ་རྒྱལ་སྒོ་གི་གང་ད་མཚོན་ཆ་ཚང་མ་བཏང་ལོ་ད་རུ་བ། ད་དེ་བས་དེ་བཏང་ང་ཙམ་མ་ཡིན་པ་ད་གང་ད་དེ་ཚོ་ལ་དཔེ་གང་ད་བས་ད་བཏང་ལོ་ད་དོ་ཤ་ན་ད་ད་ཚོ་ལ་བས་དེ་མཚོན་ཆ་ཚང་མ་བཏང་ན། རྒྱ་ཆེ་རྒྱ་དང་ཡུཀ་རེན་ངོས་ནས་གང་ལྟར་བས་ད་ཁྱད་པར་ཞེ་པོ་བཟོས་སོང་། ཨ་ནི་ཁྱད་པར་ཙམ་མ་ཡིན་པ་གང་ལྟར་ད་འདི་ད་ལས་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ཕལ་ཆེར་གང་མགྱོགས་མགྱོགས་མཇུག་སྒྲིལ་ལོ། ད་གང་ལྟར་ད་ལྟ་ཚེ་ལ་བཏང་ཐུབ་ཡ་ན་ནོར་བ། ཨ་ནི་གལ་སྲིད་ད་ལས་ཚེ་ལ་ཅིག་བཏང་མ་ཐུབ་ཨ་ནི་ད་ཡང་བས་དེ་དཀའ་ངལ་དེ་མགོ་ནས་ཡོང་ཡ་སོང་། ཨ་ནི་མགོ་ནས་ཡོང་བ་ཙམ་མ་ཡིན་པ་གང་ལྟར་ད་མཐའ་མ་གི་གྱོང་དེ་གང་ལྟར་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་རེད་ད་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་རག་གི་རེད་ལབ་དེ་གང་ལྟར་བས་ད་དེ་ཆ་བསམ་ཚུལ་དང་གླེང་སློང་དེ་ཡོང་གི་ཡོད་རེད། ཨ་ནི་ད་དེ་དེ་དང་ཚོ་བསམ་ཚུལ་དང་ད་གླེང་སློང་དེ་ཡོང་གི་ད་གང་ལྟར་དེ། གནད་འགག་དེ་ཨ་ནི་ད་དེ་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ནོར་འཁྲུལ་ཆེ་ཤོས་འདི་རེད་བ། ད་མཚོན་ཆ་ཅིག་བཏང་གི་ཡིན་ན་དེ་བས་བཏང་ཡ་ལ་ཕས་གང་ལྟར་ཅིག་བསམ་བློ་མང་པོ་བཏང་གི་སོང་ར། ཨ་ནི་དེ་བཏང་ང་ལ་ཡང་དེ་བས་དེ་དུས་ཚོད་ལོགས་ཀ་ཞིག་ལ་བཏང་གི་རེད། གང་ལྟར་ད་རྒྱལ་སྒོ་ཡོད་རྒྱུ་དུས་ཚོད་གང་ལྟར་ཅིག་བཏང་གི་མ་རེད་བ། འོ་དེར་སོང་ཙང་ཨ་ནི་དེ་འདྲའི་གང་ལྟར་བས་ནོར་འཁྲུལ་མང་པོ་ཤོར་སོང་། ནོར་འཁྲུལ་མང་པོ་ལ་བརྟེན་བྱས་ཨ་ནི་དམག་དེ་ད་ལོ་གཉིས་འགྲོ་ནས་ད་ད་རུང་བས་མཇུག་སྒྲིལ་ཡ་མ་རེད་བ། ཨ་ནི་མཇུག་སྒྲིལ་ཚར་བས་དེ་ལས་ལྡོག་སྟེ་ད་མཐའ་མ་གང་ལྟར་གྱོང་དེ་ཡུཀ་རེན་ལ་རག་ཡ་དེ་གང་ལྟར་བས་ཉེན་ཁ་ཆེ་ལེ་འདུག་བ། རེད་བ། འོ་དེ་འདྲའི་གང་ལྟར་བས་ད་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟའི་ཆ་གང་ལྟར་བས་དེ་ད་ཡུཀ་རེན་ལ་རྒྱལ་སྒོ་ཡོད་གང་ལྟར་མཚོན་ཆ་ཚང་མ་བཏང་གི་སོང་ར། ཨ་ནི་མཚོན་ཆ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཚོན་ཆ་དེ་གང་ལྟར་ད་ར་ཤི་ཡའི་ས་ཆ་ག་བ་ནས་གང་ལྟར་ད་གཏོར་ཡ་གང་ལྟར་ད་འདི་གང་ལྟར་ཆོག་མཆན་དེ་སྤྲད་དགོས་ཀྱི་དེ་གང་ལྟར་བས་བསམ་ཚུལ་དང་ད་གླེང་སློང་ཞིག་ད་ལྟའི་ཆ་ལ་ཅིག་ཡོང་གི་འདུག་ར། ད་ཡིན་ནའི་དེ་ཡོང་བ་ནང་ད་ཡི་ད་གང་ལྟར་དེའི་འགྲོ་ད་ནུབ་ཕྱོགས་རྒྱལ་ཁབ་ཡི་ད་བྱེད་ཀྱི་ཡིན་དམ་དེ་དང་དུ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞོར་ད་ཅིག་ད་ང་ཚོ་ཁ་གསལ་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ད་དེ་འགྲོ་བྱེད་དུས་ཡང་ཧང་སང་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ་འདུག་ད་དེ་ཡང་དཔེར་ན་ད་རུང་ངས་ཏིག་ཙམ་ད་ལ་གསལ་བོ་འདྲ་བོ་ཅིག་གསལ་བོ་ད་དེ་དང་དེ་སྔོན་མ་དེ་དང་ཚོ་2022གང་ལྟར་ལོ་མཇུག་གི་སྐབས་སུ་ད་ལྟ་ཡུཀ་རེན་ངོས་ནས་ད་ད་ལས་ད་ལྟ་ར་ཤི་ཡའི་ས་ཁུལ་ནང་དེ་རེད་ད་གློ་བུར་གྱི་དེ་རེད་ཕར་རྒོལ་ཅིག་བྱས་པ་ནང་ལྟར་གྱི་དེའི་སྐབས་སུ་ད་ལྟ་ཡུཀ་རེན་ངོས་ནས་ར་ཤི་ཡའི་དམག་མི་ལ་ཡང་ད་ད་ལྟ་དེའི་ཁ་ས་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད་ར་ཤི་ཡའི་དམག་མི་ལ་ཕར་གང་ལྟར་གློ་བུར་གྱི་དེ་རེད་ཕར་རྒོལ་ཞེད་སྣང་ཚ་པོ་ཞེ་པོ་བྱས་རེད་བ། རེད་བ། ཨ་ནི་དེ་གི་ཕར་རྒོལ་འདི་ལ་ད་ད་ལས་ད་ལྟ་ ཡུཀ་རེན་གྱི་ཕར་རྒོལ་དེ་ལ་རྒྱལ་ཁ་ཐོབ་པ་ནང་ལྟར་གྱི་ཨ་ནི་དེའི་ཕར་རྒོལ་དེ་ལ་ཞེ་པོ་རྒྱལ་ཁ་ཐོབ་རེད་བ། ད་དཔེར་ན་དེའི་སྐབས་སུ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཕར་ཕུད་རེད་བ། རེད་བ། ཨ་ནི་བྱང་ཤར་ཕྱོགས་ཙམ་མ་ཡིན་པ་ཤར་ནང་ནས་ག་ལ་གང་འཚམ་ཕུད་ཐུབ་ཡོད་ཟེར་བ། ཨ་ནི་ཤར་ཙམ་མ་ཡིན་པ་ང་ཚོ་ག་ཟེར་དེ། ད་ཡུཀ་རེན་ལྷོ་ནང་ལ་ད་དེ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཕུད་རེད་བ། ད་དཔེར་ན་དེའི་སྐབས་སུ་ད་ཡུཀ་རེན་ལྷོ་ཡི་དེ་གྲོང་ཁྱེར་ཁེར་སོང་དེ་ཡང་ག་ལ་གང་འཚམ་དེའི་སྐབས་སུ་ཡུཀ་རེན་དམག་མི་ལ་ཐོབ་རེད་བ། ཐོབ་རེད་བ། དེ་འདྲ་ཡིན་ན་ད་གང་ལྟར་དེའི་སྐབས་སུ་ད་ཡང་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དེ་ཡུཀ་རེན་ལ་ཕར་མཚོན་ཆ་སྤེལ་ཏེ་ཁ་ལོ་ད་བེ་བེ་ལུག་ལུག་ཡར་མར་གས་དགོས་རྒྱུ་མཚོན་ཆ་ཚང་མ་བཏང་ཐུབ་ཡོད་མ་རེད་བ། རེད་བ། འོ་དེ་འདྲ་ས་བཏང་མ་ཐུབ་པ་སོང་ད་སྤྱིར་བཏང་དེའི་སྐབས་སུ་གང་ལྟར་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ་ནི་ད་གང་ལྟར་ར་ཤི་ཡའི་དམག་མི་དེ་རྦད་དེ་ཡུཀ་རེན་ནས་ཕར་གང་ལྟར་ཕུད་ཐུབ་ཡོད་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གང་ལྟར་ད་དེ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཨ་རི་གི་ནོར་འཁྲུལ་ཞེ་པོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་བའི་ནོར་འཁྲུལ་ཅིག་ད་གང་ལྟར་ད་ལས་གང་ལྟར་ད་གང་ལྟར་མ་བྱས་ན་ཡག་པོ་ཡོང་གི་ཡོད་དེ་གང་ལྟར་བས་ཅིག་ད་ཅིག་བསམ་ཚུལ་ཅིག་ད་ལྟའི་ཆར་སླེབས་འདུག་རོ། ད་ཡིན་ན་དེ་སླེབས་པ་ནང་ལྟར་གྱི་ད་དེ་འདྲ་བོ་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་གང་ལྟར་ད་ཨ་རི་གིས་ད་བྱེད་ཐུབ་ཀྱི་ཡོད་མེད་ད་ལྟ་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་རེད། དེ་བཞིན་ད་དེ་དུས་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཕལ་ཆེར་ད་ལྟ་མདང་དགོང་དེ་ང་ཚོ་དེ་ག་རེ་ཟེར། སྤྱི་ཟླ་8་པའི་ད་ལྟ་ཚེས་22་ཀྱི་ཉིན་དུ་ལ་ཡང་ད་ལྟ་འདི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེ་རེད་ད་བའི་གསལ་བསྒྲགས་སོགས་གལ་ཆེ་བོ་ཞིག་ག་རེ་ད་འདི་གང་ལྟར་ད་ལྟ་གི་ང་ཚོ་ཁ་ས་འདི་ད་ལྟ་ར་ཤི་ཡའི་སོ་ད་ལྟ་གྲོང་ཁྱེར་ད་ལྟ་སུ་ཛ་ལ་ཉེ་བ་འོ་དེ་གི་ད་ལྟ་གྲོང་ཁྱེར་དེ་ནང་ལ་ཡོད་རྒྱུ་དེ་རེད་ད་ར་ཤི་ཡ་དེ་རེད་ད་རྡུལ་ཕྲན་གྱི་གང་ལྟར་བས་ད་ཅིག་གློག་ཁང་ཟེར་ཡ་དེ་རེད་གང་ལྟར་བཟོ་གྲྭ་རེད་བ། འོ་དེ་གི་བཟོ་གྲྭ་དེ་ལ་ཨ་ནི་ཡུཀ་རེན་གྱི་དེ་གང་ལྟར་བས་གཏོར་སྐྱོན་བཏང་ཡ་དེ་རེད་ད་ཅིག་ཐབས་ཤེས་ཅིག་བྱེད་ཀྱི་འདུག་ལ་དེ་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་འགྲོ་བཞིན་དང་གོང་དུ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་བྱས་ཤག་རུང་ད་དེ་ཡང་ད་ལྟ་ཚེ་ལ་ང་ཚོ་ག་ཟེར་འདི་ད་ལྟ་འདི་གི་ད་ལྟ་རྡུལ་ཕྲན་བཟོ་གྲྭ་ཡོད་ས་ཡི་གང་ལྟར་ཕལ་ཆེར་གྲོང་ཁྱེར་དེ་ཡུཀ་རེན་གྱི་དམག་མི་ལ་ད་གང་ལྟར་ཅིག་ཟ་ཚར་ནས་ཟེར་འགྲོ་བ། འོ་དེ་འདྲ་སོང་ད་གང་ལྟར་དེ་ལ་གང་ལྟར་གཏོར་སྐྱོན་བཏང་དེར་ཐབས་ཤེས་བྱེད་ཀྱི་འདུག་ལ་དེ་གང་ལྟར་ད་ཅིག་གསལ་བསྒྲགས་དང་མདང་དགོང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་བྱས་ཤག་རུང་ད་ཡིན་ན་དེ་གསལ་བསྒྲགས་བྱས་པ་ནང་ལྟར་ཡི་ད་དེ་ག་ཚོད་བདེན་པ་ཡིན་མིན་ཡང་དེ་ག་ཚོད་བས་གཏན་འཁེལ་ཡིན་མིན་དུང་ད་དང་དུ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད། ད་དེ་གང་ལྟར་རྡོག་རྡོག་གང་ལྟར་པུ་ཏིན་གྱི་གསལ་བསྒྲགས་ཤིག་དང་ཡང་མ་གང་ལྟར་པུ་ཏིན་ཕའི་སྐད་ཆ་བཤད་ན་བ་འོ་དེའི་སྐད་ཆ་བཤད་སྟངས་དུ་ཡང་ད་ལྟ་འདི་སྔོན་མ་ད་ང་ཚོ་ག་ཟེར་འདི་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཡུཀ་རེན་གྱི་དེར་ད་རྡུལ་ཕྲན་གྱི་བཟོ་གྲྭ་དེ་ད་ཛ་ཧྥུ་རི་ཤི་ན་རེད་རྒྱུ་དེ་གང་ལྟར་ཅིག་ཟིན་མིན་པ། འོ་དེའི་སྐབས་སུ་ད་ལྟ་ཡུཀ་རེན་ངོས་ནས་ད་དེ་ད་ལྟ་ར་ཤི་ཡ་ལ་སྐྱོན་བརྗོད་ཞེ་པོ་བྱས་པ་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་ལ་བས་དེ་བཟོ་གྲྭ་ལ་འདྲ་མ་འདྲ་བྱས་སོང་ར། ཡང་མ་འདི་གི་བཟོ་གྲྭ་གང་ལྟར་གཏོར་སྐྱོན་ཞིག་བཏང་གི་ཡོད་དེ་གང་ལྟར་བས་སྐྱོན་བརྗོད་ཞིག་བྱས་ར་བ། འོ་དེ་ནང་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གང་ལྟར་བྱས་འདྲ་བོ་ཅིག་ཆགས་ད་བྱས་རོགས། ད་ཡིན་ན་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་པ་ནང་ད་ཡི་ད་དངོས་གནས་ཚོ་དེ་རིང་གི་གཏོར་སྐྱོན་ཞིག་བཏང་གི་ཡིན་མེད་ད་ད་རུང་ད་སང་ཉིན་ནང་ཡིན་སུ་ལྟ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་དེ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཐུབ་ད་དེ་ང་ཚོ་ག་ཟེར་དེ་ད་དེ་ད་དེ་ག་ད་ད་ཁ་སང་དུ་འགོ་བཙུགས་བྱས་ད་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་སོ་དང་དེ་ད་ཕར་རྒོལ་ག་ལ་གང་འཚམ་བྱས་ན་ཚོ་ཡང་མ་གང་ལྟར་བཙན་འཛུལ་དེ་རིགས་བྱས་ན་ཚོ་བྱས་ར་བ། འོ་དེ་གི་བཙན་འཛུལ་དེ་འཕྲད་ནས་ད་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡ་གང་ལྟར་ད་ས་ཆ་ག་ལ་གང་འཚམ་འདྲ་བོ་ཅིག་ས་ར་བ། འོ་དེ་གི་ས་ཆ་ནང་ད་མདང་དགོང་དུ་ཕ་ཅིག་ད་གསར་འགོད་པ་གསུམ་གྱི་གང་ལྟར་དེའི་ནང་འགྲོ་འགྲོ་ཡ་ཙམ་མ་ད་གང་ལྟར་ཕེབས་ན་ད་གནས་ཚུལ་མཁོ་སྒྲུབ་བྱས་སོང་། གནས་ཚུལ་མཁོ་སྒྲུབ་བྱས་ཙམ་མ་ཡིན་པ་གང་ལྟར་ཕེབས་ན་ད་ཉི་མ་ཉི་མ་ལ་དེར་གནས་སྟངས་ག་རེ་ག་རེ་ཡོད་མེད་གང་ལྟར་ཁོང་ཚོ་ཅིག་བསྟན་འདུག་བ། འོ་དེ་བསྟན་དང་འབྲེལ་བའི་ཐོག་ད་དེ་མདང་དགོང་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་གི་ད་གསར་འགོད་པ་གསུམ་དེ་ལ་གང་ལྟར་ཕེབས་ད་ཅིག་ང་ཚོ་ད་གང་ལྟར་ཁོང་ཚོ་གསུམ་ཕེབས་ཏེ་ཁྲིམས་ལ་བཀར་ཡ་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ད་ཉི་གང་ལྟར་ད་ཅིག་གང་ལྟར་ཁོང་ཚོ་གསུམ་གྱི་དེར་ཁྲིམས་དང་འགལ་ཡོད་དེར་ལས་ཀ་བྱས་ཡོད་དེ་གང་ལྟར་ཕེབས་སྐྱོན་འཛུགས་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་དེ་རུ། འདི་ནང་དུ་ད་འདི་འདི་གི་གསར་འགོད་པ་གསུམ་ནང་ད་གསར་འགོད་པ་གཅིག་ད་ལྟ་ཨ་རི་གི་དེ་གང་ལྟར་ད་གསར་འགོད་པ་རུ་གང་ལྟར་ཅིག་ཆགས་ད་ད་དེ་ད་ལྟ་འདི་ད་ལྟ་ཨ་རི་གི་ནང་ལ་ཡོད་དུ་རེད། ད་ད་ལྟ་ཨ་རི་གི་གསར་ཁང་ད་ལྟ་CNN་ལ་རུ་བ། འོ་དེ་དེ་གང་ལྟར་ད་ཅིག་གསར་འགོད་པ་གཅིག་བྱས། དེ་ནང་དུ་ད་འདི་གསར་འགོད་པ་གཉིས་ད་ལྟ་འདི་ཡུཀ་རེན་གི་དེ་གང་ལྟར་བས་གསར་འགོད་པ་རུ་གང་ལྟར་ཅིག་ཆགས་དེ་རུ་བ། འོ་དེ་གང་ལྟར་ད་གསར་འགོད་པ་གསུམ་དང་ད་ར་ཤི་ཡའི་གང་ལྟར་ད་ཅིག་གང་ལྟར་ཁྲིམས་དང་མཐུན་པའི་གང་ལྟར་ཁོང་ཚོ་ལ་ཅིག་ཐག་གཅོད་ཅིག་བྱས་མི་དེ་ཡང་བས་ཅིག་གསལ་བསྒྲགས་དང་མདང་དགོང་དུ་ར་ཤི་ཡའི་ངོས་ནས་ཅིག་བྱས། དེ་ཕྱི་ད་དེ་དེ་མཉམ་དུ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་དེ་ད་དེ་ད་ངོ་དེ་ང་ཚོ་སྤྱི་ཟླ་8་པའི་དེ་ད་ཚེས་22་ཀྱི་ཉིན་དུ་ལ་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་དེ་ཉེན་བརྡ་གི་བཟོ་དེ་ག་ད་ཤུགས་ཆེ་བོ་ཞིག་ག་ད་ཅིག་བཏང་ཤག་ར། ད་དེ་གི་ཉེན་བརྡ་ད་དེ་ག་ད་ཕར་ཅིག་ད་སང་ཉིན་གནངས་ཉིན་སུ་ད་ང་ཚོ་དེ་ཡུཀ་རེན་གི་ནང་ལ་ད་དེ་ག་ཟེར་དེ་ད་དུས་ཆེན་གལ་ཆེ་བོ་ཞིག་སླེབས་ར། ད་དེ་གི་དུས་ཆེན་ད་དེ་སྔོན་མ་ད་ང་ཚོ་1991་སྐབས་སུ་ད་ཡུཀ་རེན་ལ་དེ་རེད་ད་ཨུ་རུ་སུ་དང་རང་བཙན་དོར་བ་འོ་དེ་རེད་ག་ད་རང་བཙན་གྱི་ག་ད་དུས་ཆེན་བཟོ་ར་ཡང་མ་དེ་རང་བཙན་ཡང་ད་བས་ད་དུས་ཆེན་གལ་ཆེ་བ་རེད་ག་ད་ཅིག་ལས་རུ་བ། འོ་དེ་གི་དུས་ཆེན་དེ་སྐབས་སུ་ད་ར་ཤི་ཡའི་ངོས་ནས་ད་དེ་ཡུཀ་རེན་གྱི་ས་ཁུལ་མང་པོ་དང་དེ་རེད་ད་བས་དེ་གཏོར་སྐྱོན་ཤུགས་ཆེ་བ་བཏང་ཡང་དེ་ག་ད་ཉེན་ཁ་ཡོད་དེ་ག་ད་ཉེན་བརྡ་རང་ད་ཨ་རི་ངོས་ནས་ག་ད་ཅིག་ཡུཀ་རེན་ལ་གང་ལྟར་ཅིག་བཏང་བཞག་རོ། ད་ཡང་དེ་ཉེན་བརྡ་བཏང་ནང་ད་ཡི་ད་གང་ལྟར་དེ་ར་ཤི་ཡས་དེ་འདྲ་ཞིག་གཏོར་གི་མི་དེ་ད་རུང་ད་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ད་ཡ་འདྲ་བོ་ཅིག་ཆགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ། འོ་ད་དེ་ང་ཚོ་མཐའ་མ་ད་ང་ཚོ་ད་གལ་ཆེན་པོ་ཞིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ཕལ་ཆེར་ད་ལྟ་དེ་མདང་དགོང་ད་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་22ཀྱི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་དམག་མི་གིས་ནས་ཨ་ནི་དེ་རེད་ད་ར་ཤི་ཡ་དེ་རེད་ད་སྣུམ་དབོར་མཁན་དེ་རེད་ག་ད་གྲུ་གཟིངས་གང་ད་བས་གཏོར་སྐྱོན་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་གང་ད་ཅིག་བཏང་ཞིག་ར་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ད་ད་དེ་ད་གྲུ་གཟིངས་དེ་རེད་ཞེ་བོ་ཞིག་ད་མེ་འབར་ཏེ་སོ་ར་ཨ་ནི་ཞེ་བོ་ཞིག་ད་དུ་བ་འཐེན་ཏེ་ཡོད་དེ་རེད་གང་ད་བས་བརྙན་ཐུང་སོ་ར་གང་ད་ཅིག་འཐེན་ཏེ་འདུག་ཨ་ནི་དེ་ཡིན་ད་ལྟ་དེའི་དེ་འདྲ་གྲུ་གཟིངས་ནང་ལ་ཕར་ཕྱིན་ད་ལྟ་དེ་གྲུ་གཟིངས་བཏང་མཁན་གྱི་ཚོ་རེམ་དེ་གྲུ་གཟིངས་ནང་ལས་ཀ་བྱེད་མཁན་ཕལ་ཆེར་མི་12འདྲ་བོ་ཅིག་གང་ལྟར་ཅིག་ཡིན་ས་རེད། ད་ཡིན་ན་དེ་མི་12ཚང་མ་གང་ལྟར་ད་དེ་བསྐྱབས་ཚར་རེད་ལ་འདི་གང་ལྟར་བས་ད་ར་ཤི་ཡའི་གཞུང་གི་དེ་གང་ལྟར་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ད་ཡིན་ན་ངས་གནས་ཚུལ་བསྐྱབས་ཡིན་མིན་ད་ད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་རེད། ད་གང་ལྟར་ག་རེ་མིན་ད་དང་པོ་དང་ཡང་དེ་འདྲ་ཡུཀ་རེན་གྱི་དེ་གང་ལྟར་བས་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཤག་ད་དེ་གི་གཏོར་སྐྱོན་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་ཡིན་ན་རེད། ད་གང་ལྟར་ད་ལྟ་དེ་ལ་ད་ཡུཀ་རེན་གྱི་ནས་ད་ལྟ་མཚོ་ནག་པོ་ནང་ལ་ཡོད་དེ་ར་ཤི་ཡའི་ད་མཚོ་དམག་གི་གྲུ་གཟིངས་ཚོ་ར་མཚོ་དམག་གི་གྲུ་གཟིངས་ཙམ་མ་ཡིན་པ་གང་ལྟར་ད་བས་དེ་འདྲ་ཅ་ལག་དབོར་མཁན་གྱི་དེ་གྲུ་གཟིངས་རུ་བ་འོ་དེ་ཚོ་ལ་གང་ལྟར་བས་ཞེ་བོ་ཞིག་རྡིབ་བསྡད་སོང་ར། ཨ་ནི་ཞེ་བོ་དེ་ཙམ་མ་ཡིན་པ་དེ་ཚོ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་དང་ག་ལ་གང་འཚམ་ད་ཚད་མཐོ་རུ་ཅིག་གང་ལྟར་ཅིག་ཆགས་ད་ཤར་རོ། ད་དེ་ཡང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་ནས་བཟུང་བྱས་ད་ལྟ་ཡུཀ་རེན་ངས་དེ་ད་ར་ཤི་ཡའི་གྲུ་གཟིངས་མང་པོ་གཏོར་ཚར་བ། གྲུ་གཟིངས་མང་པོ་གང་ལྟར་བས་མཚོ་ནང་གང་ལྟར་བསྟིམས་ཚར་བ། འོ་དེ་ནང་དེ་ད་དང་པོ་དང་ཡང་དེ་རིང་གང་ལྟར་བས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་ཞིག་བཏང་ཞིག་དེ་ཕྱི་ད་དེ་ཚོ་ཡང་ད་ཏིག་ད་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ང་ཚོ་ག་ཟེར་དེ། ད་ལྟ་སྔོན་མ་ད་2014ལ་འདི་ར་ཤི་ཡའི་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཁི་རི་མི་ཡ་དང་ཨ་ནི་དེ་ད་ལྟ་དེ་འདི་ར་ཤི་ཡ་དེ་སྐམ་ས་ཆེན་མོ་གཉིས་པ་ལ་དེ་མཐུད་ཐུབ་མཁན་དེ་ད་བས་ཟམ་པ་གལ་ཆེ་བོ་ཞིག་དང་ཨ་ནི་དེ་གང་ལྟར་བས་ད་ཅིག་མེ་འཁོར་གྱི་དེ་ལྕགས་ལམ་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཡོད་པ། འོ་དེ་ད་ལྟ་ཟམ་པ་དེ་གི་འགྲམ་དུ་ལ་ར་ཤི་ཡའི་ནས་སྒོ་ནས་གང་ལྟར་བས་ད་དེ་འདྲ་ཡང་ཟམ་པ་ཞིག་རྒྱག་གི་ཡོད་དེ་ད་ཅིག་གནས་ཚུལ་ཚོ་ལ་ཞིག་གང་ལྟར་ཅིག་དེང་དོན་དེ་གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་དེ་ཟམ་པ་དེ་སྒོ་ནས་རྒྱག་གི་དམིགས་ཡུལ་དང་ཨ་ནི་དེ་གང་ལྟར་བས་ད་རྒྱུ་མཚན་ག་རེ་ག་ཡིན་མིན་ད་ད་ལྟའི་ཆར་ལ་ཞེ་དྲག་གསལ་བོ་གལ་ཅིག་གོ་ཚིག་མི་རོ། ད་གང་ལྟར་དེ་འདྲ་གང་ལྟར་བས་ཟམ་པ་ཞིག་གང་ལྟར་ཅིག་རྒྱག་གི་ཡོད་ཟེར་རོ། རྒྱག་གི་ཡོད་ཟེར་རོ། ཨ་ནི་དེ་མིན་ག་ཚད་དེ་ཡང་ད་ལྟའི་ཆར་ཚོ་ད་དེ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡང་མིན་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་གང་ལྟར་བས་ད་ཅིག་ཚོད་དཔག་བྱས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ནས་སྒོ་ནས་གང་ལྟར་བས་ན་དེ་འདྲ་ད་ཟམ་པ་སོགས་རྒྱག་ག་ཡི་གང་ལྟར་དམིགས་ཡུལ་ད་དེ་གང་ལྟར། ད་ལྟ་ཕའི་ནང་ལ་ཡོད་དེ་གང་ལྟར་ད་ཟམ་པ་ཅིག་རིང་པོ་རུ་བ་འོ་དེ་ལ་གང་ལྟར་གཏོར་སྐྱོན་མ་ཐེབས་སུ་ར་ཡང་མ་དེ་ལ་གང་ལྟར་གཏོར་སྐྱོན་བཏང་ཡོད་དེ་སྐབས་སུ་གང་ལྟར་ཕའི་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་གི་ཟམ་པ་ད་ལྟ་རྒྱག་གི་ཡོད་དེ་གང་ལྟར་ད་ཅིག་གནས་ཚུལ་འདྲ་བོ་དེ་འདྲ་གང་ལྟར་ཕའི་ད་ཚོད་དཔག་འདྲ་བོ་ཅིག་བྱེད་དེ། ད་དེ་ཡང་སྤྱི་བཏང་དུ་ཁ་གསལ་དེ་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་དང་ད་ལྟ་ཁི་རི་མི་ཡ་དེ་ལ་མ་ལ་དེ་མཐུད་ཐུབ་མཁན་དེ་ད་ར་ཤི་ཡའི་ཟམ་པ་ཡང་མ་དེ་གང་ལྟར་ལྕགས་ལམ་ད་གང་ལྟར་ཕའི་སྲུང་སྐྱོབ་བྱེད་མཁན་དེ་ད་ཕའི་སྤྱི་བཏང་ད་གང་ཚོ་ཁ་གསལ་དེ། མཚོན་ཆ་བཀག་ཉར་མ་ལག་མང་པོ་ཞེ་པོ་ཞིག་དང་བཀྲམ་མེད་ད་གང་ལྟར་ཅིག་བཀྲམ་མེད་རོ། ད་ཡིན་ན་དེ་འདྲ་ཞིག་བཀྲམ་མ་དེ་ཚོ་ཚང་མ་གང་ལྟར་ཕེ་ད་ཅིག་གོ་ཏག་ཏག་ཞིག་གང་ལྟར་ཅིག་སྲུང་སྐྱོབ་བྱེད་ཐུབ་མེད་ཟེར་བ། ཡང་མ་དེ་ཚོ་མ་གང་ལྟར་ཏག་ཏག་ཞིག་གང་ལྟར་ཕེ་ད་ཅིག་གང་ལྟར་འགྲིག་གི་མེད་རོ། འོ་དེ་འདྲ་གི་གནས་སྟངས་ཤིག་འདྲ་གང་ལྟར་ད་ལྟའི་ཆར་ད་འདི་གི་ཟམ་པ་འགྲམ་ལ་གང་ལྟར་ཕེ་ད་ཅིག་སྒོ་ནས་ཟམ་པ་རྒྱག་གི་ཡོད་དེ་རེད་ད། གནས་ཚུལ་ཅིག་གང་ལྟར་ཅིག་ཐེངས་རོ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་ཕར་གང་ལྟར་ར་ཤི་ཡ་ལ་གང་ལྟར་ཕར་དཀའ་ངལ་སྤྲད་དེ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་དང་ཨ་ནི་ག་ལ་གང་འཚམ་གང་ལྟར་ད་ཚད་མཐོ་བོ་ཞིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་ཆགས་ཡོད་རེད། ད་དེ་གང་ལྟར་ད་ལྟའི་ཆར་ད་དེ་ད་ང་ཚོ་ཁ་གསལ་དེ་ར་ཤི་ཡའི་ས་ཁུལ་ནང་དེར་བཙན་འཛུལ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ད་ཁི་རི་མི་ཡའི་ནང་ལ་ཡོད་དེ་ར་ཤི་ཡའི་ད་མཁའ་དམག་འགྲོ་དང་མཚོ་དམག་དེ་ཚོ་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕའི་ཟམ་པ་ཙམ་ད་ཕའི་དཀའ་ངལ་སྤྲད་དེ་ཞེ་བོ་ཅིག་ཚད་མཐོ་དང་ཞེ་བོ་ཅིག་གང་ལྟར་ད་ཛ་དྲག་པོ་བྱ་ར་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་ཕ་ཕ་ཡ་ད་ར་ཤི་ཡ་དེ་གང་ལྟར་ཕའི་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་མེད་རེད་བསམ་དེ་ད་ཅིག་གནས་སྟངས་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་དེ་སང་ཉིན་གནངས་ཚེ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་དེ་འདྲ་བཟོ་དགོས་ཚོད་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།